དབྱིངས་སྦྱོང་ཡ་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། དེ་རིང་གི་ལས་གཞི་དེ་ག་ལབ་ན། To make a difference in someone's life, you don't have to be brilliant, rich, beautiful, or perfect. You just have to care. མི་ཞིག་གི་མི་ཚེའི་ནང་དུ་ཁྱད་པར་ཞིག་བཟོ་བར་ཁྱེད་རང་ཁྱད་འཕགས་ཤིག་གམ་ཕྱུག་པོ་ཞིག་ཡང་ན་ཡིད་འོང་ཞིག་གམ་སྐྱོན་བྲལ་ཞིག་ཡིན་མི་དགོས། ཁྱེད་ཀྱིས་ཤེས་དགོས་པ་ནི་སེམས་ཁུར་ཙམ་ཡིན། འོ་ད་དེའི་ཚིག་རེ་རེ་འགྲེལ་བཤད་བྱས་ན། To make, make ལབ་ན་ཡང་བཟོ་བ་རེད། A difference ལབ་ན་ཁྱད་པར། In ལབ་ན་ནང་ལ་ར། In someone's ལབ་ན་མི་ཞིག་གི། ནི་apostrophe ལབ་ན་དེ་ནི་S ཅིག་འདུག་དེ་ཡིས་ང་ཚོ་འབྲེལ་སྒྲ་འདྲ་བོ། མི་ཞིག་གི་ལ། Life ལབ་ན་མི་ཚེ་ར། མི་ཞིག་གི་མི་ཚེ་ནང་ལ་ཨ་ནི་ཁྱད་པར་ཅིག་བཟོ་བ་ལ་ར། You don't have to be brilliant. ཁྱེད་རང་don't have to be ལབ་ན་ཡིན་པ་ལ། ཨ་ནི་don't ལ་ལབ་ཙམ་མ། ཨ་ནི་མིན་པ་ལ་ཡིན་དགོས་མ་རེད། Don't have to ལབ་ན་ཡིན་མི་དགོས་པ་ཆགས་པ་རེད། Be ལབ་ན་ཡང་ནམ་རྒྱུན་ཚོས་is དང་are གི་འོ་དེའི་ཚབ་རེད། ཁྱེད་རང་ག་རེ་ཡིན་དགོས་མ་རེད་ལབ་ན་brilliant, brilliant ལབ་ན་ཁྱད་དུ་འཕགས་པ་འདྲ། ཨ་ནི་rich ལབ་ན་ཕྱུག་པོ། Beautiful ལབ་ན་ཡིད་འོང་མཛེས་སྡུག་ལྡན་པ། Or ལབ་ན་ཡང་ན་perfect, perfect ལབ་ན་ཡང་ང་ཚོའི་མི་ཞིག་ཡིན་པ་ཡིན་ན་སྐྱོན་གང་ཡང་མེད་པའི། བྱ་དངོས་ག་རེ་ཡིན་ན་སྐྱོན་གང་ཡང་མེད་པ་ཅིག་ར། Perfect ཕུལ་དུ་བྱུང་བ་ཡོད། འོ་དེ་འདྲའི་ཅིག་ལ་གོ་རེད། ཨ་ནི་you just have to care. Just ལབ་ན་ཙམ་ལ་གོ་ར། Have to ལབ་ན་དགོས་པ་རེད། Care, care ལབ་ན་ང་ཚོ་དོ་ཁུར། ཨ་ནི་སེམས་ཁུར། འོ་སེམས་ཁུར་ཙམ་བྱེད་དགོས། ཨ་ནི་ཁྱེད་རང་གིས་བྱེད་དགོས་པ་དེ་སེམས་ཁུར་ཙམ་རེད་ཟེར། ད་འདི་ག་ལབ་ན་ང་ཚོའི་མི་ཞིག་གི་མི་ཚེའི་ནང་ལོགས་ལ་ཨ་ནི་ཁྱད་པར་ལབ་ན་ད་ག་ལབ་ན་ཤུགས་རྐྱེན་ཡག་པོ་ཞིག་སྤྲད་ཡ་དང་ཁྱད་པར་བཟོ་ཡ་ལ་ར། ཁྱེད་རང་རྦད་དེ་ཅི་དང་ཁྱད་དུ་འཕགས་པ་ག་རེ་ཡིན་ན་སློབ་སྦྱོང་ཡིན་ན། ཨ་ནི་སོ་སོའི་རྩལ་ཡིན་ན། ཕྱོགས་ཐམས་ཅད་ནས་ནི་ཁྱད་དུ་འཕགས་པ་ཡིན་པ་དེ་འདྲ་ཅི་ཡང་དགོས་མ་རེད། ཡང་མིན་ན་དཔལ་འབྱོར་གྱི་སྒང་ནས་ཕྱུག་པོ་ཡིན་པ། ཡང་མིན་ན་རྣམ་པ་སྒང་ནས་མཛེས་པོ་ཡོད་པ། ཡང་མིན་ན་ཁྱེད་རང་སྐྱོན་དང་བྲལ་བ་ཡང་དག་པ་ཅིག་ཡིན་པ། འོ་དེ་འདྲ་ཅིག་གང་ཡང་ཡིན་དགོས་མ་རེད། མི་ཞིག་གི་མི་ཚེ་ནང་ལ། ད་མི་ཞིག་ཡིན་ན་རེད། སུ་དང་སུ་ཡིན་ན་ཡང་སེམས་ཅན་ཡིན་ན་རེད། ད་ཁྱོད་ག་རེ་གི་མི་ཞིག་གི་མི་ཚེ་ནང་ལ་ཁྱད་པར་བཟོ་དགོས་རེད་ན། ཁྱེད་རང་གི་ཕ་རོལ་པ་ལ་ཁྱེད་རང་མི་སྙིང་རྗེ་མོ་ཡོད་ན་རེད་མེད་ན་རེད། ཕྱུག་པོ་ཡིན་ན་རེད་མེད་ན་རེད། ཨ་ནི་ཁྱད་དུ་འཕགས་པ་ཞིག་ཡིན་ན་རེད་མིན་ན་རེད། སྐྱོན་ཡོད་ན་རེད་མེད་ན་རེད། གང་ལྟར་ཡང་གཞན་པ་དེ་ལ་དོ་ཁུར་དང་སེམས་ཁུར་དེ་འདྲས་བྱས་པ་ཙམ་གྱིས་ཨ་ནི་ཕ་རོལ་པོའི་གི་མི་ཚེ་ལ་ཨ་ནི་ཁྱད་པར་དང་ཨ་ནི་ཤུགས་རྐྱེན་བཟང་པོ་འོ་དེ་འདྲས་ཅིག་སྤྲད་ཀྱི་ཡོད་རེད། འོ་ད་དཔེར་བྱས་ན་འདི་གི་པར་རིས་ཀྱི་ནང་ལོགས་ལ་བུ་མོ་ཆུང་ཆུང་དེ་གི་ནི་ཆར་པ་གི་ནང་ལོགས་ལ་ཆིབས་ཕྲུག་དེ་ལ་ད་ནི་ཆར་གདུགས་ཟེར་པ་ར། དེ་གི་ག་རེ་མཚོན་དགོས་ལབ་ན་ང་ཚོ་གི་ནམ་རྒྱུན་ཆུང་ཆུང་ཅིག་ཡིན་ན་ཡང་ཕར་ཕྱོགས་ལ་སེམས་ཁུར་ཆུང་ཆུང་ཅིག་ཡིན་ན་ཡང་ནི་ཁོ་གནས་སྟངས་ལ་བབ་ནས་ཕ་རོལ་པོ་ལ་ཕན་ཐོགས་ཡོད་དང་ཕ་རོལ་པོའི་མི་ཚེ་ལ་ཁྱད་པར་བཟོ་གི་ཡོད། དེ་འདྲ་ཅིག་མཚོན་གི་ཡོད་རེད་རྣམ་པ་ཚོ།